ངས་ཟེར་ན་འབྲོག་པ་ཟེར་ནོར་ལུག་དང་ཁ་མ་གྲགས་པ་ཅིག་དགོས་རེད་ཟེར་གི་ཡོད་ད། ངས་ཟེར་ན་འབྲོག་པ་དབྱར་རྩྭ་དགུན་འབུ་བྱུང་ན་འགྲིག་དེ་འདུག་ཟེར་ཏེ། དབྱར་རྩྭ་དགུན་འབུ། ཨོ། ད་ངས་ཧ་གོ་ཐི། ཁྱོད་དབྱར་རྩྭ་དགུན་འབུ་མི་ཤེས་ངོ་ཤེས་ཤེས་མེད་མཛོ་མི་དེ་རེད་བ། དབྱར་རྩྭ་དགུན་འབུ་ཚུར་ཤོག་རྟ་ནོར་ལུག་གསུམ་ཕར་རྒྱུག་མཛོ་མི། མ་གཞི་ནས་རང་གི་རྟ་ནོར་ལུག་གསུམ་དེ་ཚོའི་ཁྱད་ཆོས་ཅིག་དེ་ཤེས་ཀྱི་ཡོད་པས། ད་དེ་མི་ཤེས་ཅི་ཡོད་རེད་གོ། མཐོང་ཆུང་རེད་ཟེར་གོ། མཐོང་ཆུང་མེད་ད། ཡ་འོ་ན་ངས་རང་ལ་སྐད་ཆ་ཞིག་དྲིས། ཡ། ལུག་གི་སྤུ་ལ་གང་ཟེར། ལུག་གི་སྤུ་ལ། ལུག་སྤུ། དེ། ཤེས་མི་འདུག་ཨ། རའི་སྤུ་ལ། ར་གི་སྤུ། ནོར་གྱི་སྤུ་ལ། ནོར་སྤུ། ད་འོ་ན། རྟའི་མཇིང་པ་དེ་ནས་སྤུ་རིང་པོ་ཅིག་ཡོད་བ། དེ་ག་རེ་ཟེར། རྟའི་སྐྲ། ཨ་ནི་རྟའི་སྐྲ། དེའི་མིང་ལ་རྟའི་རྔོག་མ་ཟེར། རྟའི་རྔོག་མ། ལུག་གི་སྤུ་ལ་བལ་ཟེར། བལ། ནོར་གྱི་སྤུ་ལ་རྩིད་པ་ཟེར། རྩིད་པ། རའི་སྤུ་ལ་གྲབ་རྩི་ཟེར། གྲབ་རྩི། ད་འོ་ན་ངས་ཡང་བསྐྱར་ཁྱོད་སྐད་ཆ། ཡ་ཡ། ལུག་ལོ་གཅིག་ལ་སླེབས་ན་ག་འདྲས་ཟེར། ལུག་ལོ་གཅིག་ལ། ཨོ། ཡིན་ཉན་ཅི། ལོ་གཉིས་ལ། ཨ་ཉན་ཅི། གསུམ་ལ། ས་ཉན་ཅི། ཨོ་ད་ཞབས་འདྲེན་ཞུ་མཁན་མི་དེ། རང་ཡག་པོ་ཉན་ཨ། ལུག་ལོ་གཅིག་ལ་སླེབས་ན་ལུ་གུ་ཟེར། ལུ་གུ། ཨོ། ལོ་གཉིས་ལ་སླེབས་ན་ལག་ག་ཟེར། ལག་པ། ལག་པ་མ་རེད་ད། འོ་ན། ལག་ག། ལག་ཨ། ཨོ། ལོ་གསུམ་ལ་སླེབས་ན་ཨ་ནི་ཐོང་པ་ཟེར། སྟོང་པ། སྟོང་པ་མ་ཐོང་པ། ཐོང་པ། ཨོ། ལོ་བཞི་ལ་སླེབས་ན་རྙེད་པ། ལོ་ལྔ་ལ་སླེབས་ན་ཧྲུག་པ། ལོ་དྲུག་ལ་སླེབས་ན་ཁ་གང་། ཨ་ནི་ལོ་རིམ་དྲུག་པ་ཐོན་ཞིང་སློབ་འབྲིང་སླེབས་རོགས། ལོ་དྲུག་ལ་སླེབས་ན་ཁ་གང་བ་རེད་ཟེར་གྱི་ཡོད་ད། རེད་ནི། སློབ་ཆུང་ག་ངག་སྐྱོར་ཁ་གང་བཏང་ཞིང་སློབ་འབྲིང་སླེབས་ཏེ། ད་ཁྱོད་རང་ནི་ཤེས་ཡ་གང་ཅི་མེད་པའི་གང་དེ་ཆོབ་ཚ་སོང་། ཡ་ཡ་ཡ་ཡ། ད་འོ་ན་ཟེར་རོ། ཨ་མྱེས་ཁྱོད་འབྲོག་པ་རྙིང་པ་ཚོ་མ་ཤེས་པ་འགའ་ཤས་ང་ཚོ་འབྲོག་པ་གསར་བས་ཤེས་རེད། མཐོང་ཆུང་། ཡ་ཅི་ཤེས་རེད། ཡ་ང་ཚོ་འབྲོག་པ་གསར་བས་དབྱར་རྩྭ་དགུན་འབུའི་ཕོ་མོ་ལྟ་ཤེས་རེད། ཁྱོད་ཤེས་ཤེས་བས། དབྱར་རྩྭ་དགུན་འབུའི་ཕོ་མོ་རེད་ཟེར། འོ་རེད་ཨ། དེ། དབྱར་རྩྭ་དགུན་འབུ་རྒྱགས་པ། གྲོད་ཁོག་ཆེན་པོ་ཀྱོག་ཕོ་རེད། ཡ་ད་ཤོག་ད། དངོས་གནས་རེད་པས་ཅོ། དེ། དབྱར་རྩྭ་དགུན་འབུ། སྐམ་པོ། གཟུགས་གཞི་ཡག་པོ་མོ་རེད། ད་ཅི་དེ་དངོས་གནས་རེད་པས། རེད། དེ་ལོས་ཡིན་ཡ། ད་རུང་ཡ་དེ། ང་ཚོ་འབྲོག་པ་གསར་བས་གླང་གོག་གི་ཕོ་མོ་ལྟ་ཤེས་རེད། ཁྱོད་ཤེས་ཤེས་བས། ད་མེད་པའི་མ་ཤོད། ཡོད་ཡོད་ད། དེ་ཤོག་དེ། གླང་གོག་ཆུང་ཆུང་དེ་མོ་ཊ་བཟོ་ད་བ། མོ་རེད། ཡ་ད་ཤོག་ད། ཡ་དེ། གླང་གོག་ཆེན་པོ་ཀུང་ཇོ་ཕོ་རེད། ཡ་ད་ཤོག་ད། ད་དེ་ཅོ་དངོས་གནས་རེད་པས། རེད་ད། མི། ཨ་ཙེ་མོ་ཙེ། ད་ཨ་མྱེས་ཚོས་ཟེར་རོ། ངེད་ཀྱི་དྲི་བ་ངོ་མ་ཁ་ཤས་ཤིག་དྲི་ཡ། ཡ་ཡ་ཅིག་དྲིས་ད། ཉིན་མོའི་གུང་ལ་གྱེན་ལམ་འཕྲལ་ཆས་གཏོང་དུས་གློག་ག་རེ་སྤར་ན་འགྲོ་གི་རེད། ཉིན་མོ་གློག་སྤར་བྱེད་འགྲོ་ཉིན་ཤ་ར་ར་བྱེད་འགྲོ་དེ། མར་མར་མར་ངས་ཟེར་ན་འགྲིམ་འགྲུལ་གྱི་གློག་དམར་པོ་དང་ལྗང་ཁུ། ཨོ། གློག་ལྗང་ཁུ་སྤར་ན་འགྲོ་གི་རེད། གློག་ལྗང་ཁུ་སྤར་ན་ཡ་ཡང་ན་དང་ཡིན། མི་དམངས་སྨན་ཁང་ལ་འགྲོ་ན་སྤྱི་སྤྱོད་རླངས་འཁོར་ཨང་ཀི་ག་རེ་བཀག་དགོས་རེད། འདིས་བཀག་ད་ད་ག་རེད་དེ། འདིས་བཀག་ད་ག་རེད། ཡ་ཡ། འོ་ན་སྨན་ཁང་ནང་སླེབས་སྔོན་ལ་ན་ཚ་བལྟ་དགོས་ར་སྔོན་ལ་ཨང་ཀི་བཀག་དགོས་རེད། སྔོན་ལ་ན་དགོས་རེད། མ་ལ་ན་དགོས་རེད། མ་ན་པ་སྨན་ཁང་ནང་ག་རེ་བྱེད་ག་འགྲོ་རེད། ད་ངོ་མ་ཡིན་འབྲོག་པ་རྙིང་པ་དེ་ཚོ་སྤྱང་པོ་ད། ད་ཡིན་ནའི་དྲང་པོ་བཤད་ན་ང་ཚོ་འབྲོག་པ་རྙིང་པ་ཡིན་ན་དང་ནི་རྟག་པར་རྩྭ་ཐང་དང་ནོར་ལུག་ལ་ཐམས་ཅད་དོ་ཡ་མི་འདུག་གྲོང་ཁྱེར་སེང་ཡང་སེ་ཡང་སེ་ཡོང་གི་འདུག་རེད་རེད་རེད། ད་ང་ཚོ་འབྲོག་པ་གསར་བ་ཚོ་ཡིན་ན་རྟག་པར་རེ་ཞིག་དུས་རབས་རྐྱང་རྐྱང་ཞིག་ཤིང་རྟ་དོ་གི་མི་འདུག་རྩྭ་ཐང་སྟེང་ལ་ཡང་སེ་ཡང་སེ་ལོག་གོ་ད། རེད་རེད་རེད། ད་འོ་ན་ཁྱེད་རང་གིས་དེང་རབས་ཀྱི་རིག་གནས་གསར་བ་དེ་ཚོ་ང་བསླབ་རོགས་ཨ། རེད་རེད། ཨ་མྱེས་ཁྱོད་ཀྱིས་སྲོལ་རྒྱུན་གྱི་རིག་གནས་དེ་ཚོ་ང་སློབ་ཨ། དེ་ལུགས། ད་འོ་ན་ང་གཉིས་འབྲོག་པ་གསར་རྙིང་གཉིས་ཀྱི་ལྷན་རྒྱས་ལ་འབྲོག་པའི་གླུ་དབྱངས་ཅིག་འབུལ་རྒྱུ་ཡིན།